ལད་མོ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། བོད་ཀྱི་ནུབ་ཕྱོགས་སུ་ད་ལྟ་རྒྱ་ནག་གིས་དབང་བསྒྱུར་བྱས་པའི་ཡུ་གུར་བའི་ཡུལ་ནང་གི་རྒྱ་ནག་གཞུང་གི་ཁྲིམས་ཁང་གཅིག་གིས་ཡུ་གུར་བའི་ཤེས་ལྡན་མི་སྣ་སྐུ་ཞབས་ཨེ་ལམ་ཏོ་ཏི་ལ་རྒྱ་ནག་ཁ་བྲལ་བཏང་དོན་གྱི་ཉེས་སྤྱོད་བསགས་པའི་ཉེས་འཛུགས་འོག་ལ་ཚེ་བཙོན་གྱི་ཁྲིམས་ཆད་གསལ་བསྒྲགས་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་ཉེ་བའི་དུས་སུ་ཤིན་ཅང་ནང་གི་ཟིང་ཆ་རྣམས་འཇིགས་སྐུལ་བྱ་གཞག་ལ་ཕྱི་ནང་གཉིས་སུ་འགྲེལ་བརྗོད་ཤུགས་ཆེ་བྱས་པའི་སྐབས་འདི་ལ། ཏུར་ཀིའི་སྐད་རིགས་རྒྱག་མཁན་ཡུ་གུར་བའི་མི་རིགས་ཐོག་ལ་རྒྱ་ནག་གཞུང་གིས་ལག་བསྟར་བྱས་པའི་སྲིད་བྱུས་ལ་ཞི་བའི་ངང་ནས་སྐྱོན་བརྗོད་རན་པོ་གནང་མཁན་ཞིག་ལ་བརྩིས་པའི་རྒྱ་མིའི་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་གནང་མཁན་ཡུ་གུར་བའི་ཤེས་ལྡན་པ་སྐུ་ཞབས་ཏོ་ཏི་ལ་རྒྱ་ནག་གཞུང་གིས་ཟླ་བ་8་ཙམ་གྱི་གོང་གློ་བུར་དོ་དམ་བཀག་སྐྱིལ་བྱས་པ་དང་། དེ་ནས་ཉེ་དུས་ཁྲིམས་བཤེར་བྱེད་རྒྱུ་ཡོངས་བསྒྲགས་བྱས་པ་དང་། དེ་ནས་རྒྱ་ནག་ཁ་བྲལ་བཏང་དོན་གྱི་ཉེས་འཛུགས་འོག་ལ་མཁར་དབང་བཙན་ཤེད་བྱ་རྒྱུ་དང་ཚེ་བཙོན་བཅུག་རྒྱུའི་ཁྲིམས་ཐག་ཆོད་པ་གསལ་བསྒྲགས་བྱས་པ་དེས་སྲིད་འཛིན་ཞི་ཅིན་ཕིང་གི་དྲང་དོན་ཆེ་བའི་སྲིད་བྱུས་ཅིག་འཛིན་མིན་ཐད་ལ་དོ་སྣང་བྱུང་བཞིན་པ་དང་། དོ་དགོང་གི་དཔྱད་ཞིབ་ནང་དུ། སྐུ་ཞབས་ཨེ་ལམ་ཏོ་ཏི་ཡུ་གུར་བའི་ཤེས་ཡོན་ཅན་དེ་སུ་ཡིན་མིན་དང་ཁོང་གི་དགོངས་ཚུལ་སོགས་ཀྱི་ཐད་ལ་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ཐོག་མར་ཨེ་ལམ་ཏོ་ཏི་ཞུ་མཁན་སུ་རེད། ཁོང་ག་རེ་བྱེད་ཀྱི་ཡོད་རེད། ད་ཨེ་ལམ་ཏོ་ཏི་ཟེར་ཁོ་རང་ད་རེས་ཟིན་པའི་སྐབས་དེ་ཡིན་ན། ད་པེ་ཅིང་ལ་ཡོད་པའི་ཨ་ནི་རྒྱ་ནག་གི་དབུས་གཞུང་གི་མི་རིགས་སློབ་གྲྭ་ཆེན་མོ་ཟེར་དེ་ཁོ་རང་གི་ཕ་གིའི་ནང་ལོགས་ལ་ཡ་ཡིན་ན་དཔལ་འབྱོར་རིག་པའི་ཐོག་ལ་སློབ་ཁྲིད་གནང་མཁན་གྱི་དགེ་རྒན་ཆེན་པོ་ཅིག་རེད། ཁོ་རང་ད་ལྟ་ལོ་40་ཞེ་གྲངས་བྱས་བྱས་1969་ལ་སྐྱེས་མཁན་དེ་རེད་ཤག་བྱས་བྱས་ཡིན་ན་ཁོ་རང་པཱ་ལགས་དེ་ད་ནི་ཆུང་དུས་ག་ནས་50་ང་གྲངས་ད་བར་ལ་ཡ་རྒྱ་ནག་ལ་པེ་ཅིང་གི་ཡང་མི་རིགས་སློབ་གྲྭའི་ནང་སློབ་སྦྱོང་བྱེད་ག་ཕྱིན། གང་ལྟར་མདོར་ན་ཅིག་རྒྱ་ནག་གཞུང་གི་ལས་བྱེད་པ་བྱས་བྱས་དེ་འདྲ་བྱེད་རྒྱུ་བྱས་བྱས་ཡིན་ན། ཁོ་རང་ཆུང་ཆུང་སྒང་འཚར་ལོངས་བྱུང་སོང་ཙང་གཞུང་གི་ལས་ཁུངས་འདི་ནང་ལ་ཡང་འཚར་ལོངས་བྱུང་རྒྱུ་གི། ད་ང་ཚོ་བོད་ནང་དུ་ཡོད་མི་མང་ཆེ་ཧ་གོ་གི་རེད། གཞུང་གི་ལས་ཁུངས་ནང་ལོགས་ལ་ཡང་ལས་བྱེད་པའི་སྤུ་གུ་ཚོ་འཚར་ལོངས་བྱེད་ཀྱི་ཡོད་རེད། ཡང་སྤྱིར་བཏང་གི་བོད་པའི་མི་སེར་དེ་ཚོ་ཡང་ད་ཅིག་གྲོང་གསེབ་ཡིན་ནའི་ག་པར་ཡིན་ནའི་འཚར་ལོངས་བྱེད་ཀྱི་ཡོད་རེད། ཁོ་རང་ཡིན་ན་ལས་བྱེད་པའི་འདི་སྤུ་གུ་བྱས་བྱས་ཡང་འཚར་ལོངས་བྱུང་རྒྱུ་ཅིག་རེད་ཤག་ཁོ་རང་ཡར་ལོངས་པའི་རྗེས་ལ་ཡིན་ན་རྒྱ་ནག་ཏུ་ཕར་སློབ་གྲྭ་ཕྱིན། རྒྱ་ནག་ཏུང་པེ་གི་དགེ་འོས་སློབ་གྲྭ་ཆེན་པོར་ཅིག་དེ་ཅིག་ཕྱིན། དེ་ཕྱིན་པའི་རྗེས་ལ་ཡིན་ན་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡང་ཁོ་རང་ཞིབ་འཇུག་གི་སློབ་མ་བྱས། འདི་ཐོན་པའི་རྗེས་ལ་ཡིན་ན་ད་དཔལ་འབྱོར་རིག་པའི་ཐོག་ལ་ཡང་སློབ་ཁྲིད་བྱས་མ་ཟད་ཡིན་ན། རྒྱུན་དུ་ཁོ་རང་ནས་ཤིན་ཅང་ནང་ལོགས་ཀྱི་ད་ཝུ་གུར་མི་རིགས་ཚོའི་དཔལ་འབྱོར་གྱི་གནས་སྟངས་དང་། ལྷག་པར་དུ་ཡིན་ན་ཝུ་གུར་མི་རིགས་གཞོན་སྐྱེས་ཚོ་ལ་ཡང་ལས་ཀའི་ཐོབ་ཐང་ཡོད་མེད་སྐོར་དང་། དེ་ཚོ་གང་ག་ད་དཔལ་འབྱོར་རིག་པའི་ཁྱབ་ཁོངས་རེད་སོང་ཙང་། འདི་ཚོ་ལ་ཡང་གཙོ་བོ་ཞིབ་འཇུག་བྱེད་མཁན་ཅིག་ཡིན་ས་རེད། ཁོང་གིས་ད་ལྟ་བར་དུ་རྩོམ་སྒྲིག་མང་པོ་ཅིག་སྤེལ་གནང་ཡོད་རེད་པ། དེ་ཚོའི་ནང་ལ་རྒྱ་ནག་གི་ད་ལྟའི་ཆབ་སྲིད་ཀྱི་ཁོར་ཡུག་འདི་ནང་ཁོང་གིས་དགོངས་ཚུལ་ག་འདྲ་ག་འདྲ་བཏོན་ཡོད་རེད། ད་ཨེ་ལན་ཏུ་ཏིན་ད་རིང་པའི་ཚེ་བཙོན་བཅུག་ཡག་དེ་ཐག་གཅོད་བྱས་པ་དེ་ལ་ཡང་མི་མང་པོ་ཞེ་པོ་ཅིག་གིས་ཁོ་རང་རྒྱུས་ཡོད་མཁན་དང་གནས་ཚུལ་དེ་ལ་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་གིས་ཧང་ཞེ་པོ་ཅིག་སངས་ཡག་གི་རྒྱུ་མཚན་གཙོ་བོ་དེ་དེ་རེད་ཤག་ཁོ་རང་གིས་རྒྱུན་དུ་ཁོ་རང་ནས་དངོས་གནས་རྒྱ་ནག་གཞུང་ལ་ཡང་སྐྱོན་བརྗོད་དང་དེ་ཞེ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་ལ་ཡིན་ནའི་སྐྱོན་བརྗོད་བྱེད་ཡག་གི་ད་ཚིག་སྦྱོར་ཡིན་ནའི་རེད། དེའི་ནང་དོན་ཡིན་ནའི་རེད། ག་ནས་བལྟས་པ་ཡིན་ནའི་ལས་ད་གང་ལྟར་སྤྱིར་བཏང་གི་རྒྱུན་ལྡན་གྱི་སྤྱི་ཚོགས་ཤིག་དང་རྒྱལ་ཁབ་ཅིག་ཡིན་པ་ཡིན་ན། ཨ་ནི་མི་ཁོ་རང་ལྟ་བུ་ཅིག་ཡིན་ན་གང་ལྟར་ཅིག་འདི་བཙོན་ཁང་ནང་བཅུག་ཡག་མི་ཅིག་རྩ་བ་ཉིད་ནས་མ་རེད། ཁོ་རང་འདོད་པ་ལ་ཡང་གཙོ་བོ་དེ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། ཅིག་གི་དང་པོ་འདོད་པ་འགོ་བཙུགས་ཡག་དེ་ད་ཤིན་ཅང་ནང་ལོགས་ཡོད་པའི་ཝུ་གུར་མི་མང་ཚོའི་དཔལ་འབྱོར་གྱི་གནས་སྟངས་སྐོར་ལ་ཡང་རྩོམ་ཡིག་འདི་ཏོག་ཏོག་སྤེལ། དེ་ནས་ཡིན་ན་རིམ་བཞིན་བྱས་བྱས་ཡིན་ན་ག་ཚོད་རེད། དྲ་ལམ་ཐོག་ལ་ཡང་དྲ་ཚིགས་ཤིག་བཟོས་ཡོད་རེད། ཝུ་ཝུར་ཙའེ་ཤན་ཟེར་བྱས། ད་དྲ་ཚིགས་དེའི་ཁྱད་ཆོས་གཙོ་བོ་ག་རེ་ཟེར་ན། རྒྱ་ཡིག་ནང་ལ་ཡོད་རེད། ད་ཕལ་ཆེར་ཝུ་གུར་སྐད་ནང་ལོགས་ལ་ཡོད་ས་རེད། ད་ང་ཚོ་ལྟ་ཡག་འདུག་རྒྱ་ཡིག་ནང་ལྟ་དགོས་རེད་པ། དེ་ཡིན་ན་དམིགས་བསལ་མ་འདྲ་ཅིག་ག་རེ་བྱས་འདུག་ཟེར་ན། ད་ཝུ་གུར་མི་རིགས་ནང་ལོགས་ལ་ཡང་རྒྱ་ནག་གཞུང་སྐྱོན་བརྗོད་བྱེད་མཁན་དང་། རྒྱ་ནག་གི་སྲིད་བྱུས་ལ་མ་དགའ་མཁན་དང་། ཐ་ན་རྒྱ་མི་རིགས་ལ་མ་དགའ་མཁན་དེ་མང་པོ་ཡོད་རེད། དེ་ལས་རྒྱུན་དུ་ཡིན་ན་དེ་ཚོ་མང་ཆེ་ཁོ་རང་ཚོ་ཝུ་གུར་ཁོ་རང་ཚོའི་སྐད་ཡིག་དེ་ཚོ་ནང་བཤད་མ་ཤེས། རྒྱ་ཡིག་རང་ནང་མར་བཏོན་བྱས་ཡིན་ན་རྒྱ་མི་ཚོས་མཐོང་ཡག་དང་རྒྱ་མི་ཚོས་གོ་ཡག་དེ་ཚོ་བཤད་མཁན་ཉུང་ཉུང་ཞིག་རེད། བྱས་ཙང་ཝུ་ཝུར་ཙའེ་ཤན་ཟེར་དེ་ཁོ་རང་གིས་ཨ་ནི་དྲ་ཚིགས་བཙུགས་པ་དེ་ཡིན་ན་ཕལ་ཆེར་གལ་ཆེན་པོ་ཞེ་པོ་བྱས་མི་མང་པོ་ཞིག་དོ་སྣང་བྱས་དེ་ཡིན་ན། ད་ཐེངས་མ་དང་པོ་རེད། ཅིག་གི་ཝུ་གུར་མི་རིགས་སོ་སོ་རང་གི་ལྟ་ཚུལ་དང་བསམ་བློ་མཚོན་པའི་གང་ལྟར་དྲ་ཚིགས་ཆགས་བསྡད་པ་རེད། ད་ཁོ་རང་གི་རྒྱུན་དུ་ཁོ་ནས་རྩོམ་དེ་མང་པོ་བྲིས་ཡོད་རེད། རྩོམ་དེ་ཚོའི་ནང་ལོགས་ལ་ཡང་ཅིག་གི་རེ་རེ་བྱས་ཏེ་ཞུ་ཐུབ་ཡ་མ་རེད། དེ་ལས་གཙོ་བོ་རེ་ཅིག་ག་རེ་བཤད་འདུག་ཟེར་ན། ཁོ་རང་སྐྱོན་བརྗོད་བྱེད་ཡ་དེ་ཨ་ནི་ཤིན་ཅང་ནང་ལོགས་ལ་ཡ་ད་དེ་རིང་ཁ་སང་ཡིན་ན་འཇིགས་སྐུལ་རིང་ལུགས་ལ་ཡ་གཏོར་རྒོལ་བྱེད། ད་རྒྱ་ནག་གཞུང་སྐྱོན་བརྗོད་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད་པ། དེ་བྱེད་ཡ་དེ་ནི་རྒྱ་ཆེ་ཐག་ཆོད་པ་རེད། ཁོ་རང་རྩ་བ་ཉིད་ནས་ཡོད་མ་རེད་ཅེས་ཟེར་གྱི་ཡོད་མ་རེད། ཨ་ནི་དོན་དངོས་ཐོག་ལ་ཡ་ཡིན་ན་འཇིགས་སྐུལ་རིང་ལུགས་ལ་ཡ་ཨ་ནི་དྲག་གནོན་བྱེད་ཀྱི་ཡོད་བྱས་བྱས་དེ་བེད་སྤྱོད་བཏང་བྱས་ཡིན་ན་ཨ་ནི་ཤིན་ཅང་ནང་ལ་ཡོད་པའི་འགལ་ཟླ་དེ་ཚོ་མང་པོ་ཞེ་པོ་ཅིག་ཨ་ནི་རྦད་དེ་འོག་ལ་སྦས་བཞག་གི་འདུག་ད་འགལ་ཟླ་དེ་ཚོའི་ནང་ལོགས་དཔེར་ན་ཆ་བཞག་ན་ས་གནས་གཞུང་གི་ལས་བྱེད་པ་དེ་ཚོ་འཇོན་ཐང་མེད་པ་དང་། ཨ་ནི་རྒྱ་ནག་གཞུང་ཁྱོན་ཡོངས་ཀྱི་ཨ་ནི་ཤིན་ཅང་ལ་འཛིན་པའི་སྲིད་ཇུས་དེ་ཚོའི་སྐྱོན་ཆ་དང་། ཨ་ནི་ཝུ་གུར་མི་རིགས་ལ་ཡ་ད་དངོས་གནས་ཅིག་ལུགས་མཐུན་གྱི་ཨ་ནི་དཔལ་འབྱོར་གྱི་ཐོབ་ཐང་དང་། ཨ་ནི་ཆབ་སྲིད་ཀྱི་ཐོབ་ཐང་དང་། འགྲོ་བ་མིའི་ཐོབ་ཐང་དེ་ཚོ་དགོས་ཡ་དེ་ཚོ་ཡིན་ན་སྐད་འབོད་བྱེད་ཚུལ་དེ་ཚོ་ཚང་མ་ལོག་ཨ་ནི་ཅིག་འོག་ལ་སྦས་བཞག་བྱས། དེ་ལས་ཨ་ནི་གང་ལྟར་ཅིག་གི་འཇིགས་སྐུལ་རིང་ལུགས་ལ་ཡ་ཨ་ནི་དྲག་གནོན་བྱེད་དགོས་བྱས་དེའི་འོག་ལ་ཡ་ཁྱབ་ཕྱིན་བྱས་ཡིན་ན་གནས་ཚུལ་ངོ་མ་དེ་ཐག་གཅོད་ཐུབ་ཀྱི་མི་འདུག་ད་ཁོ་རང་ཡང་ཕྱོགས་གཞན་པ་ཅིག་ནས་ཡིན་ན་དེ་ཟེར་གྱི་ཡོད་རེད། ད་ ཝུའུ་གུར་མི་མང་ཚོར་འཕྲད་པའི་དཀའ་ངལ་དེ་ཚོ་ཡིན་ན་དེང་སྐབས་རྒྱ་མིའི་མི་མང་ལ་འཕྲད་པའི་དཀའ་ངལ་དང་འདྲ་པོ་ཡོད་པའི་ཆ་ཞིག་ཡོད་རེད། དེ་དང་དུས་མཚུངས་ཡང་འདྲ་པོ་མེད་པའི་ཆ་ཡོད་རེད། དེ་ཚོ་ཡིན་ན་ག་རེ་ཟེར་ན་ད་ང་རང་ཚོ་བོད་པ་དང་གཅིག་པ་རེད། ཡུ་གུར་མི་རིགས་དེ་ཡིན་ན་རྒྱ་ནག་གི་ད་རྒྱ་མི་རིགས་ཀྱི་ཨ་ནི་སྤྱི་ཚོགས་ཆེན་པོ་འདི་ནང་ལ་ཡ་སོ་སོའི་སྐད་ཡིག་བརླག་འགྲོ་ཡ། རིག་གཞུང་བརླག་འགྲོ་ཡ་དེ་ཚོའི་དཀའ་ངལ་མང་པོ་ཅིག་ཡོད་རེད། མཐའ་མ་དེ་ཡིན་ན་ད་ཁོ་རང་གིས་རྒྱ་ནག་གཞུང་ལ་འབོད་སྐུལ་བྱས་ཡ་དེ་ཡིན་ན་ད་ད་ལྟའི་སྲིད་བྱུས་དེ་འགྱུར་ལྡོག་ཅིག་མ་བཏང་བ་ཡིན་ན་ཨ་ནི་འདུག་སེ་བྱས་བསྡད་པ་ཡིན་ན་ཉི་མ་གཅིག་གང་ལྟར་སྲིད་བྱུས་བྱས་བྱས་ད་ཡུ་གུར་མི་རིགས་དེ་དྲག་གནོན་བྱས། ཆོས་ལུགས་ལ་ཡ་ཁ་ཆེ་ཆོས་ལ་ཡ་ཞེ་པོ་ཅིག་བཙན་གནོན་བྱས་པ་ཡིན་ན་ཨ་ནི་ཡུ་གུར་མི་རིགས་དེ་གང་ག་རྡོག་རྩ་གཅིག་སྒྲིལ་བྱས་བྱས་ཨ་ནི་ཆོས་ནང་ལ་ཕྱིན་བྱས་ཡིན་ན་མཐའ་མ་དེ་ཡིན་ན་ཨ་ནི་རྒྱ་ནག་གཞུང་དང་གང་ལྟར་ཅིག་གི་ཁ་གཏད་བཅག་མཁན་གྱི་ཨ་ནི་ཤུགས་ཆེན་པོ་ཅིག་ཡིན་ན་འདི་ཉར་རྒྱ་ནག་གཞུང་གི་འདི་ཉར་ཅེས་མཐོང་མ་མྱོང་ཅིག་གི་ཨ་ནི་ཆགས་ཀྱི་རེད་ཟེར་བྱས་ད་ཁོ་རང་གི་གཙོ་བོ་བསམ་བློའི་ཁྱད་ཆོས་འདི་འདྲ་རེད་ཟེར་བྱས་ཤག་ད་ལྟ་རྒྱ་ནག་གཞུང་གི་འཛིན་སྐྱོང་བྱེད་སྟངས་ཀྱི་གནས་བབ་འདིའི་སྐབས་དེ་ཡུ་གུར་གྱི་ལུང་པ་དང་ཡུ་གུར་གྱི་མི་རིགས་དང་རྒྱ་ནག་གཞུང་གི་བར་ལ་འགལ་ཟླ་ཆེན་པོ་ཞེ་པོ་ཅིག་ལྷག་བསྡད་པའི་སྐབས་ཅིག་རེད། འདི་འདྲའི་སྐབས་དེ་ལ་ཡུ་གུར་བའི་མི་རིགས་ནང་ལོགས་ནས་འབུར་དུ་ཐོན་པའི་མི་སྣ་སྐུ་ཞབས་ཨེ་ལམ་ཐོ་ཏི་ལྟ་བུ་ཅིག་ལ་ཡ་རྒྱ་ནག་གཞུང་གིས་འདི་འདྲ་བྱས་པ་དེ་གའི་དོན་སྙིང་ག་འདྲ་ཆགས་པ་ཅིག་ཆགས་ཀྱི་རེད། ངས་བྱས་ན་ད་རིང་ད་དེ་ཤིན་ཅང་ནང་ཡོད་པའི་རྒྱ་ནག་གཞུང་གི་ཁྲིམས་ཁང་དེ་ནི་ཤིན་ཅང་གི་མི་རིགས་ནང་གི་ཤེས་ཡོན་ཅན་ཅིག་དང་དངོས་གནས་ཅིག་གི་ཧ་ཅང་ཞི་འཇམ་པོའི་ཐོག་ནས་ཡིན་ན་ད་ཤིན་ཅང་མི་རིགས་ཀྱི་ཐོབ་ཐང་དང་དེ་གའི་དགོས་མཁན་དེ་གའི་དགོས་ཡག་དེ་གའི་དེ་ཡིན་ན་རྒྱ་སྐད་དང་རྒྱ་ཡིག་གི་ཐོག་ནས་ཞི་འཇམ་པོའི་ཐོག་ནས་བཤད་མཁན་གྱི་ཨ་ནི་ཤེས་ཡོན་ཅན་ཅིག་ལ་ཡ་ད་གི་ཙི་གི་གདུག་རྩུབ་ཆེན་པོའི་གང་ལྟར་བཙོན་ཁང་དེ་བཙོན་འཇུག་བྱས། ཁྲིམས་ཐག་ད་གི་བཅད་པ་དེ་ཡིན་ན་ངས་བྱས་ན་རྒྱ་ནག་གི་ཨ་ནི་མི་རིགས་ཀྱི་སྲིད་བྱུས་ནང་ལོགས་ཀྱི་ངས་བྱས་ན་ཅིག་མུན་ནག་གི་ཉིན་མོ་ལྟ་བུ་ཅིག་རེད་བསམ་གྱི་འདུག་འདི་ལབ་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ཅིག་གི་ད་ཤིན་ཅང་ནང་ལོགས་ལ་ཡ་དངོས་གནས་དེ་རིང་ཁ་སང་འཇིགས་སྐུལ་དང་དེ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ཡོང་གི་ཡོད་པ་ཡིན་ན་ལས་དངོས་གནས་རྒྱ་ནག་གཞུང་གིས་ད་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ན། དངོས་གནས་དགོས་ཡ་མི་དེ་ག་རེ་ཟེར་ན་ཨ་ལམ་ཐུ་ཏིང་ཟེར་ནས་མི་འདི་དགོས་ཀྱི་ཡོད་རེད། ངས་དྲན་ཡག་བྱས་ན་དཔེ་ཆ་བཞག་ན་ཨ་མི་རི་ཀའི་ནང་ལ་ཡ་ཨ་ནི་ཅིག་གི་ཟླ་བ་9་པའི་ཚེས་པ་11་ཉིན་ཁ་ལ་ཡ་ཁ་ཆེ་འཇིགས་སྐུལ་རིང་ལུགས་པས་གཏོར་རྒོལ་བྱས་པའི་རྗེས་ལ་ཡིན་ན་ཨ་མི་རི་ཀའི་གཞུང་གི་དེ་ག་ཚོད་ཕྱོགས་གཅིག་ནས་དེ་ཕ་གིའི་མི་ད་བོམ་གཡུག་མཁན་དང་དེ་གའི་ཟིང་པ་འགྲོ་ཡ་དེ་ཚོ་བྱེད་ཀྱི་རེད་བ། དེ་དང་དུས་མཚུངས་བྱས་ག་རེ་ད་ནི་སྐད་ཅིག་ཉིད་དུ་ཁོང་ཚོས་ཐབས་ཤེས་ཅིག་ག་རེ་བྱས་ཟེར་ན། ཁ་ཆེའི་ནང་ལོགས་ལ་ཡ་ཨ་ནི་བསམ་བློ་གུ་ཡངས་པོ་དང་བསམ་བློ་ཞི་འཇམ་པོ་དང་ཨ་ནི་ཅིག་གི་ཐབས་ཤེས་གཞན་པ་བྱེད་མཁན་གྱི་ཨ་ནི་ཤེས་ཡོན་ཅན་ཡིན་ནའི་རེད། ཨ་ནི་ད་ཆོས་ལུགས་ཀྱི་དབུ་ཁྲིད་ཡིན་ནའི་རེད། དེ་འདྲས་ག་པར་འདུག་ཟེར་འཚོལ་ག་འགྲོ་འདུག་ག་ད་དངོས་གནས་བྱས་ན་རྒྱ་ནག་གཞུང་གི་ད་ཨེ་ལམ་ཐུ་ཏིང་ཟེར་འདི་ད་དངོས་གནས་བྱས་ན་འདི་འདྲས་བྱས་བྱས་འཚོལ་བྱས་ཡིན་ན་ད་ལྟ་ཤིན་ཅང་གི་དཀའ་ངལ་དེ་ཚོ་སེལ་ཡག་གི་ཨ་ནི་ཅིག་གི་ལྡེ་མིག་མ་བཟོ་ནས་ཅིག་རེད། དེ་ལས་ཡིན་ནའི་ལས་ད་གང་ལྟར་རྒྱ་ནག་གཞུང་གིས་ཅིག་ཞི་བའི་ངང་ནས་ལུགས་མཐུན་ངང་ནས་དཔེ་ཆ་བཞག་ན་ཨ་ལམ་ཐུ་ཏིང་ཁོ་རང་སྐད་ཆ་བཤད་པ་དེ་ཚོ་ནང་ལོགས་ལ་ཡ་ཅིག་ཤིན་ཅང་རང་བཙན་ཞིག་དང་ཟེར་བཞག་ནས་ཨ་ནི་རྦད་དེ་ང་ཡིན་ན་ཨ་ནི་རྒྱ་ནག་གི་མི་སེར་ཅིག་ཡིན། ང་ཡིན་ན་ཨ་ནི་རྒྱ་མིའི་ད་རྒྱ་རིགས་ཡིན་ཟེར་གོ་མ་རེད་ལས་རྒྱ་མིའི་རྒྱལ་ཁབ་དེའི་མི་ཅིག་ཡིན། ཨ་ནི་རྦད་དེ་ཤིན་ཅང་རང་བཙན་ལ་ཡང་ངོ་རྒོལ། ཁ་བྲལ་རིང་ལུགས་ལ་ངོ་རྒོལ། ད་ག་འདྲས་བྱས་བྱས་ཤིན་ཅང་མི་མང་གི་ལུགས་མཐུན་ཐོབ་ཐང་དེ་ག་འདྲས་དགོས་ཀྱི་འདུག་དེ་རྩོད་མཁན་ཅིག་ཡིན་ཟེར་བྱས་བཤད་ཀྱི་ཡོད་རེད། བྱས་ཙང་མི་དེ་འདྲས་ཅིག་ཨ་ནི་རྒྱ་ནག་གཞུང་གིས་གང་ལྟར་ད་ད་ལྟ་ཁོ་ཅིག་དངོས་གནས་བྱས་ན་དགའ་བསུ་ཞུ་རྒྱུའི་ཚབ་ལ་ཡ་ད་ད་ལྟའི་གདུག་རྩུབ་བྱེད་ཀྱི་ཡོད་ན་ཨ་ནི་ཤིན་ཅང་དང་ད་རྒྱ་ནག་གཞུང་གི་བར་ལ་གི་འབྲེལ་བ་དེ་ཡིན་ན་སྡུག་རུ་སྡུག་རུ་འགྲོ་ཡ་མེད་བཞིན་ད་ཁོ་རང་གསུམ་ནང་བཞིན་རེད། གང་ལྟར་དྲག་འགྲོ་ཡ་རེ་བ་ཁོ་རང་མེད་པའི་བཟོ་ཆགས་འགྲོ་བ་རེད། ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་བགྲོ་གླེང་གཙོ་གཉེར་གནང་གི་རེད།